རྩོད་བྱེད་པ་ལྟ་བུ། དེ་ནི་ང་ཚོའི་ལྷ་ཁང་ལས་ཁོང་ཚོའི་ལྷ་ཁང་རྫིག་པ་ཡོད། ཁོང་ཚོའི་དེ་ཁྲི་700་རེད། ངའི་དེ་ཁྲི་སྟོང་ཕྲག་གཅིག་རེད། ཁོའི་དེ་ཁྲི་སྟོང་ཕྲག་གཉིས་རེད། དེ་འདྲ་བྱས་ནས་ཅིག་པད་ཤག་གི་ཐོབ་ཐང་ལ་ཡ་ཨ་ནི་རིན་ཐང་བརྒྱབ་ནས་ནང་པ་སངས་རྒྱས་པའི་ཆོས་འཛིན་སྐྱོང་བྱེད་ཀྱི་ཡོད་པ་ལྟ་བུ་མང་པོ་ཞེ་དྲག་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འཛིན་སྐྱོང་དངོས་གནས་དྲང་གནས་དེ་ཆགས་ཡོད་མ་རེད། ལྷ་ཁང་བཞེངས། སྐུ་འདྲ་བཞེངས་དེ། སློབ་གཉེར་བའི་མཐུན་རྐྱེན། ནང་པ་སངས་རྒྱས་པའི་ཆོས་བཤད་སྒྲུབ་ཀྱི་འཆད་ཉན་གྱི་མཐུན་རྐྱེན། སྒྲུབ་པ་ཉམས་བཞེས་ཀྱི་མཐུན་རྐྱེན་ཆ་རྐྱེན་དུ་སོང་ཡོད་ན། སངས་རྒྱས་ཀྱི་བསྟན་པ་འཛིན་པའི་ཡན་ལག་རེད། དེ་སོང་མེད་པ་བྱས། ད་དུང་དུས་དགུང་ལ་དབང་ཆ་འཕྲོག་རྩོད་ཀྱི་དང་ཐོབ་ཐང་འཕྲོག་རྩོད་ཀྱི་ཐོག་ལ་ཡ་ཕྱིན་པ་ཡིན་ན། རྩ་བ་ཉིད་ནས་སངས་རྒྱས་ཀྱི་ཆོས་དང་ཕར་བཞག་དང་ཨ་ནི་ཆོས་ཀྱི་དགྲ་རེད་ཟེར་ལབ་ན་འགྲིག་གི་བ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ག་དུས་ཡིན་ན། རྣམ་པ་ཚོ་རྗེས་མ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། དགོན་པ་རེ་རེ་དང་སྡེ་ཚོགས་རེ་རེ་གི་འགོ་དཔོན་ཆགས་ཡོང་གི་རེད། འགོ་དཔོན་ཟེར་དུས་ངས་ལས་བྱེད་པ་བྱས་ནས་ཀྲུང་གོ་གི་རྒྱལ་ཁབ་ཀྱི་ལས་བྱེད་པ་ཆགས་ཟེར་གོ་བ་མ་རེད་ད། དགོན་པ་རེ་རེ་བདག་སྐྱོང་བྱེད་མཁན། ཨ་ནི་མི་ཚོགས་རེ་རེ་གི་སྣེ་ཁྲིད་པ། དེ་ཆགས་ཡ་དེ་རིག་གནས་པ་ཆགས་དགོས་ཀྱི་རེད་དེ། རྣམ་པ་ཚོ་ཆགས་དགོས་ཀྱི་རེད། ང་ཡང་མེད་མདོག་མདོག་ཁོ་ཡང་མ་རེད་མདོག་མདོག་ངས་འཇོན་གི་མ་རེད་མདོག་མདོག་ཁོས་བྱེད་གི་མ་རེད་མདོག་མདོག་དུ་བྱས་ན་རང་གིས་རང་སྨད་ར་བཏང་པ་རེད་མ་གཏོགས། རང་གིས་རང་ལ་ཡ་ཨ་ནི་མཐོང་ཆུང་བཏང་པ་རེད་མ་གཏོགས་ནུས་པ་100%། མ་འོངས་པ་ལ་ཁྱེད་རྣམ་པས་ཆགས་གི་རེད་བ། འདི་ག་རེ་རེད་ཟེར་ན། དགོན་པ་དང་སྡེ་པ་ཡོངས་རྫོགས་ཀྱི་མིག་གི་ཕུ་ལྟ་བུ་དེ་ཚོ་གང་ག་ཁྱེད་རྣམ་པ་རེད། དེའི་ནང་ནས་ཀྱང་རིག་གནས་པ་རེད། སློབ་སྦྱོང་བྱེད་མཁན་ཚོ་རེད། དེ་ཡིན་པ་སོང་ཙང་རེ་བ་བཅོལ་ས་ཉག་གཅིག་དེ། དུས་རྒྱུན་དུ་ངས་བཤད་གྲྭ་གི་ནང་ལ་ཞུ་གི་ཡོད། རེ་བ་བཅོལ་ས་ཉག་གཅིག་དེ་ང་རང་ཚོའི་སློབ་གཉེར་བ་དེ་ཚོ་རེད། སྐྱ་བོའི་གི་ནང་ནས་བཤད་ན་སློབ་གྲྭ་བ་དེ་ཚོ་རེད། གྲྭ་པའི་གི་ནང་ནས་བཤད་ན་སློབ་གཉེར་བ་དེ་ཚོ་རེད་མ་གཏོགས། དེ་ལས་གཞན་པ་གཅིག་གིས་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁྱེད་རྣམ་པས་བསླབ་པ་སློབ་གཉེར་གྱི་ཐོག་ལ་ཡ་ཧ་ཅང་གི་གལ་ཆེན་དོན་ཆེན་དུ་བརྩིས་ནས། ང་ཚོའི་དངོས་གནས་དྲང་གནས་མཐུན་རྐྱེན་འཛོམས་པའི་སྐབས། ད་ལྟ་དེའི་ནང་ཨ་ནི་དལ་བའི་རྟེན་ཐོབ། རྒྱལ་བའི་བསྟན་དང་མཇལ་ཟེར་ནས་ད་སངས་རྒྱས་ཀྱི་བསྟན་པ་དེ་དང་མཇལ་སོང་བ་རེད། ཁ་ཤས་ཀྱིས་རིན་ཐང་མི་འདུག་ཟེར་གྱི་རེད། ཁ་ཤས་ཀྱིས་རིན་ཐང་འདུག་ཟེར་གྱི་རེད། ཡིན་ན་ཡང་ང་ཚོའི་འཇིག་རྟེན་གཏམ་གྱི་དཔེ་ཞིག་ཡོད་རེད། གྲོང་སྟོད་ཨ་མ་རྒད་པོས་ཨ་ཕ་རྒད་པོའི་ཁེ་འདུག་ཟེར། གྲོང་སྨད་ཨ་མ་རྒན་མོས་ཕམ་འདུག་ཟེར། ཕོ་རང་རང་རང་གི་རང་ཚོད་ཅིག་ཡོད་ཟེར་གྱི་རེད། དེ་ནང་བཞིན་ང་རང་ཚོ་ཡང་རང་རང་སོ་སོའི་གི་རང་གི་རང་ཚོད་ཅིག་བཟུང་ནས། རང་གི་ནུས་པ་ཅིག་བཏོན་གྱིས། སངས་རྒྱས་ཀྱི་བསྟན་པའི་སྙིང་པོ། དམ་ཆོས་འདུལ་བ་ནས་འགོ་བཙུགས་ནས་རང་རང་སོ་སོའི་གི་སྡོམ་ཁྲིམས་ལ་ཡ་བདག་པོ་རྒྱག་ཡ། ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་། ཨ་ནི་བཀའ་འགྱུར་པོ་ཏི་103། དེའི་རྗེས་འབྲང་གི་རྒྱ་གར་མཁས་པའི་གཞུང་ལུགས། བསྟན་བཅོས་པོ་ཏི་215། དེའི་ཨ་ནི་དགོངས་འགྲེལ་གྱི་ཚུལ་དེ་ལ་ཡ་ས་དགེ་བཀའ་རྙིང་རང་རང་སོ་སོའི་གི་མཁས་གྲུབ་དེ་ཚོས་གི་གསུངས་བཞག་པ། ད་ལྟ་དེབ་ཐོག་ལ་འཁོད་བཞག་པ་དེ་དེབ་ཁྲི་གཅིག་དང་ལྷག་ཙམ་ཡོད་རེད། དེ་ཚོ་ཡོངས་རྫོགས་ཀྱི་དགོངས་དོན་དེ་སྙིང་པོ་བསྡུས་ན་བཀའ་པོད་ལྔ་གི་ནང་འདུ་གི་ཡོད་རེད། དེ་ཚོའི་གི་ཐོག་ལ་ཡ་དངོས་གནས་དྲང་གནས་ཚིག་རེ་དང་འབྲུ་རེ་རེ་ལ་ཡ་དོ་སྣང་དང་མཐོང་ཆེན་བྱས་ནས། སློབ་སྦྱོང་བྱེད་དགོས་ཡ་གལ་ཆེན་པོ་རེད། དེའི་མ་ཚད་ཀྱི་མཚན་ལྡན་གྱི་དགེ་བའི་བཤེས་གཉེན་ཟེར་ནས་ང་དང་ང་ལྟ་བུ་གཅིག་ལ་ཞེ་པོ་གཅིག་གི་མཚན་ཉིད་དང་ལྡན་པ་བརྩིས་ཡོང་ཡ་ཡོད་ན་མེད་ན་མི་ཤེས། ཡིན་ན་ཡང་ལོ་ངོ་20་རྩ་གྲངས་གཅིག་གི་རིང་གང་ལ། ནང་པ་སངས་རྒྱས་པའི་ཆོས་ལུགས་དེ་ལ་ཉིན་དང་མཚན་མཚན་ནས་ཆོས་ཐོས་ནས་སློབ་སྦྱོང་བྱས་ཡོད་རེད། སློབ་སྦྱོང་བྱས་པ་དེ་ཤུགས་ཆེན་པོ་བྱས་ཡོད་རེད། ང་ཚོའི་སྐབས་སྐབས་ལ་ཟེར་གྱི་ཡོད། མཐོ་རིམ་སློབ་གྲྭ་གི་སློབ་མ་འདི་ཚོ། ལོ་གཅིག་གཅིག་གཅིག་གིས་བྱས་པ་ཡིན། གཉིས་གཉིས་གཉིས་བྱས་པ་ཡིན་ཟེར་ཏེ་ཁྱོད་རང་ཚོ་ཆུང་ཆུང་རེད་ཟེར་གྱི་ཡོད། རྒྱུ་མཚན་ག་རེ་རེད། ཞོགས་ཀས་ཨ་ནི་ནམ་ལངས་ཡར་ལངས་ཀྱི་རེད་དུས་ཡར་ལངས་ཀྱི་ལྷོད་ལྷོད་ཞིག་ཕྱིན། སློབ་གྲྭའི་ནང་ལ་སླེབས་དུས་རྩེད་མོ་རྩེ་ཡག་དུས་ཚོད་ག་ཚོད་རག་རག་བལྟས། དེའི་བར་ལ་བར་གསེང་འདྲ་བོ་བྱུང་སོང་ན་བུ་བུ་མོ་མཉམ་དུ་འགྲོ་ཡག་གི་ཐབས་ཤེས་འདྲ་བཏང་། དགོང་དག་ཆུ་ཚོད་གང་ལ་གང་འཚམ་ཞིག་བརྒལ་ཚར་དུས་ཚུར་སླེབས་ཚར་དུས་གོང་ལ་བརྙན་འཕྲིན་ལྟ་མ་ཐུབ་ནས་བསྡད་བསྡད་ཡ། ཇ་ཁང་ནང་ལ་འགྲོ་མ་ཐུབ་ནས་བསྡད་བསྡད་ཡ། ཆང་ཁང་ནང་ལ་འཆམ་མ་ཐུབ་ནས་བསྡད་བསྡད་ཡ། ཁོང་ཚོའི་སློབ་སྦྱོང་བྱེད་སྟངས་དེ་འདྲ་ཞིག་རེད། ང་ཚོའི་སློབ་སྦྱོང་བྱེད་སྟངས་དེ་འདྲ་ཞིག་མེད། ཞོགས་ཀས་ཆུ་ཚོད་5་པ་ནས་ལངས་ཀྱི། ཉིན་གུང་སྐབས་སྐབས་ལ་ཡ་རྒྱ་གར་ལ་གཉིད་ཁུག་ཡག་གི་དུས་ཚོད་ཞེ་དྲག་ཡོད་རེད། ཚང་མ་གཉིད་ཅིག་ཁུག་གི་ཡོད། ང་ཚོ་པས་སྐར་མ་ཁ་ཤས་ལ་ཡ་ཁུག་ཡག་གི་བསམ་བློ་བཏང་བྱས་གཉིད་མ་ཁུག་ན་བསྡད་ཐུབ་ཀྱི་ཡོད་མ་རེད། མང་ཆེ་ས་ཅིག་སྐར་མ་ཁ་ཤས་ལ་ཡ་ཚོད་འཛིན་བྱས་ནས། དགོང་དག་ཆུ་ཚོད་12་ཀྱི་བར་དུ། རྩོད་པ་རྒྱག་ས་ལ་རྩོད་པ་བརྒྱབ། ཉལ་ས་ལ་ཉལ། ཁྲིད་ས་ཁྲིད་ས་ལ་སྦྱང་ས་ལ་སྦྱང་། ཐ་ན་དེའི་བར་སོང་